ལྷན་རྒྱས་སྐུ་ཁམས་བཟང་། ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ་རིག་ལྡན་སྒྲོལ་མས་དང་པོ་འཚམས་འདྲི་ཞུ་གི་ཡིན། བདུན་ཕྲག་འདིའི་བོད་གནས་ནང་བཙན་བྱོལ་ཁུལ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་25་ཕེབས་པའི་འཁྲུངས་སྐར་སྲུང་བརྩི་རྒྱ་ཆེ་ཞུས་གནང་འདུག་བོད་ཁམས་མི་ཉག་ཁུལ་མེ་ཆེན་པོ་ཤོར་ནས་སྒོ་ཕྱུགས་སེམས་ཅན་མང་པོ་མེར་སྲེག་ཐེབས་ཡོད་པ། བོད་ནང་རྒྱ་མིའི་གཏེར་ཁ་སྔོག་འདོན་ལ་ངོ་རྒོལ་བྱེད་མཁན་བོད་མི་བཞི་འཛིན་བཟུང་བྱས་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་མུ་མཐུད་ཞུ་གི་ཡིན། རྡ་ས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ད་རིང་ཕྱི་ཚེས་25་ཉིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་25་ཕེབས་པའི་གཞུང་འབྲེལ་འཁྲུངས་སྐར་སྲུང་བརྩི་ཞུས་གནང་འདུག་ད་རང་སྔ་ཐོག་གཙུག་ལག་ཁང་གི་གསུང་ཆོས་ར་བར་སྐུ་མགྲོན་རྣམ་པ་དང་སྐུ་ཚབ་དོན་གཅོད་རྣམ་པ། སྲི་ཞུ་བ་རྣམ་པ། སློབ་ཕྲུག་མི་མང་། ཕྱི་རྒྱལ་བ་སོགས་མི་མང་སྟོང་ཕྲག་བརྒལ་བ་འདུ་འཛོམས་བྱུང་བའི་དབུས་སུ། ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་བཀའ་ཤག་གི་གསུང་བཤད་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་འཐུས་ཀྱི་གསུང་བཤད་སྒྲོག་སྦྱང་གནང་འདུག་ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་བོད་མིའི་གཞིས་ཆགས་སུ་རྟེན་གཞི་གནང་བའི་པཎ་ཆེན་རིན་པོ་ཆེའི་གདན་ས་བཀྲ་ཤིས་ལྷུན་པོར་གོ་སྒྲིག་ཞུས་པའི་འཁྲུངས་སྐར་མཛད་སྒོའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་རྣམ་གཉིས་ཆེད་ཕེབས་གནང་འདུག་ལ། སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསུང་བཤད་སྒྲོག་སྦྱང་གནང་བའི་ནང་། དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་ལ་སེམས་འཚབ་དང་། པཎ་ཆེན་སྐུ་གོང་མ་སྐུ་ཕྲེང་10་པ་མཆོག་གིས་བོད་མི་རིགས་ཀྱི་དོན་དུ་རླབས་ཆེན་གྱི་མཛད་རྗེས་འཇོག་གནང་མཛད་པ་ཁག་ལ་དྲན་གསོ་ཞུས་གནང་འདུག་དེ་བཞིན་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་ཀུན་གཟིགས་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་སྐུ་འཚོ་གཞེས་ཡིན་ལུགས་རྒྱ་ནག་གཞུང་གིས་བཤད་བཞིན་ཡོད་ན་ཡང་། ད་ལྟ་གང་དུ་བཞུགས་ཡོད་མེད་དང་། སྐུ་ཡོན་གསན་བཞེས་ཇི་འདྲ་གནང་གི་ཡོད་མེད་སོགས། བོད་དང་བོད་མི་གཙོས་འཛམ་གླིང་རྒྱ་ཆེའི་མང་ཚོགས་ཀྱི་མདུན་དུ་གསལ་པོ་བཟོ་དགོས་པ་ནི་རྒྱ་ནག་གཞུང་གི་ལས་འགན་ཡིན་སྟབས། གོ་སྐབས་འདི་བརྒྱུད་རྒྱ་ནག་གཞུང་ལ་ནན་སྐུལ་གནང་གི་ཡོད་ཅེས་གསུངས་བཞག་བོད་མི་གནས་ཡུལ་རྒྱལ་སྤྱིའི་ས་གནས་གང་སའི་ནང་ད་རིང་གི་ཉིན་མོར་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་བོད་པའི་ཚོགས་པ་སྒྲིག་འཛུགས་ཁག་ནས་པཎ་ཆེན་རིན་པོ་ཆེ་མཆོག་གི་དགོངས་ཁ་འཁེལ་གྱི་ཡོད་པར་སྨོན་ལམ་གསོལ་འདེབས་དང་། ཡང་ཁོང་གང་མྱུར་གློད་གྲོལ་ཡོང་ཐབས་སུ་ལས་འགུལ་སྣ་ཚོགས་སྤེལ་ནས་འཁྲུངས་སྐར་སྲུང་བརྩི་ཞུ་བཞིན་འདུག་ནོར་ཝེ་གཞུང་གིས་གོང་ས་མཆོག་དང་མཇལ་འཕྲད་ཞུ་དགོས་པའི་སྐོར་ནོར་ཝེ་མི་མང་བརྒྱ་ཆ་60་ལྷག་གིས་བསམ་ཚུལ་བཏོན་གནང་འདུག་རིང་མིན་ཕྱི་ཟླ་5་པའི་ཚེས་7་ཉིན་གོང་ས་མཆོག་ནོར་ཝེ་ཡུལ་གྲུའི་ནང་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་ནས་ལོ་25་འཁོར་བའི་དུས་དྲན་ལ་སྲུང་བརྩིའི་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་གནང་མཛད་ཀྱི་ཡོད་པ་དང་། གོང་ས་མཆོག་ནོར་ཝེ་ནང་ཆིབས་བསྒྱུར་བསྐྱངས་རིང་ནོར་ཝེ་གཞུང་གི་དཔོན་རིགས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་མིན་གྱི་གནད་དོན་ཐོག་ནོར་ཝེ་སྤྱི་ཚོགས་ནང་གླེང་སློང་ཤུགས་ཆེ་འབྱུང་བཞིན་ཡོད་ཅིང་། ནོར་ཝེ་ཕྱི་སྲིད་བློན་ཆེན་བྷི་ཡོརཀ་བྷྲེན་ཌེ་ཡིས་གཟའ་འཁོར་འདིའི་ནང་ནོར་ཝེ་གྲོས་ཚོགས་སུ་གཏམ་བཤད་གནང་སྐབས། ནོར་ཝེ་གཞུང་གི་དཔོན་རིགས་ཚོས་གོང་ས་མཆོག་དང་མཇལ་འཕྲད་ཞུས་ཚེ། ནོར་ཝེ་དང་རྒྱ་ནག་དབར་གྱི་འབྲེལ་ལམ་དེ་བས་རྙོག་འཛིང་ཅན་དུ་འགྱུར་རྒྱུ་ཡིན་ལུགས་གསུངས་ཡོད་པའི་ཁར། ནོར་ཝེ་གྲོས་ཚོགས་ཀྱི་ཚོགས་གཙོ་ཨོ་ལེ་མེག་ཐོ་མི་སན་གྱིས་གོང་ས་མཆོག་དང་མཇལ་འཕྲད་ཞུ་རྒྱུ་མིན་ལུགས་ཕྱིར་བསྒྲགས་གནང་ཡོད་པ་རེད། འོན་ཀྱང་ནོར་ཝེ་ཉིན་རེའི་ཚགས་ཤོག་ཨ་ཧྥན་པོ་སི་ཊན་ཞེས་པའི་རྩོམ་སྒྲིག་འགན་འཛིན་ཧེ་རལ་ཌི་སི་ཊེང་ཧེ་ལི་ཡིས་ཚགས་ཤོག་གི་ཐོག་ནོར་ཝེ་གྲོས་ཚོགས་ཀྱི་ཚོགས་གཙོ་གཙོས་པའི་གཞུང་གི་དཔོན་རིགས་ཚོས་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་ཤུགས་ཆེ་བརྗོད་ཀྱི་ཡོད་ཀྱང་། དོན་དངོས་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་ཞུ་སྟངས་ཀྱི་ཐད་སྐད་ཆ་སྙིང་རྗེ་པོ་དེ་ཚོ་ཚང་མ་སྟོང་པ་རེད་ཅེས་སྐྱོན་བརྗོད་གནང་ཡོད་པ་མ་ཟད། ནོར་ཝེ་མི་མང་གི་ཁྲོད་དུ་བསམ་ཚུལ་བསྡུ་ལེན་བྱས་པའི་སྐབས། མི་མང་བརྒྱ་ཆ་60་ལྷག་གིས་ནོར་ཝེ་གཞུང་གི་དཔོན་རིགས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་དགོས་པའི་བསམ་ཚུལ་བཏོན་ཡོད་པ་དང་། གྲོས་ཚོགས་ཀྱི་ཚོགས་གཙོར་རྒྱབ་སྐྱོར་བྱེད་མཁན་བརྒྱ་ཆ་20་མ་གཏོགས་བྱུང་མི་འདུག་ཟླ་བ་འདིའི་ཚེས་18་དང་19 20་བཅས་ཉིན་གྲངས་གསུམ་རིང་སུད་སི་དང་ལིག་ཏེན་སི་ཏན་བོད་རིགས་མི་མང་། རི་ཀོན་ཆོས་འཁོར་དགོན་ཀུན་བཟང་མདོ་སྔགས་གླིང་ཚེས་བཅུ་ཚོགས་པ་བཅས་མཉམ་འབྲེལ་གྱིས་མ་ཧཱ་གུ་རུའི་འབུམ་ཚོགས་སྨིན་གྲུབ་ལེགས་ཟིན་བྱུང་ཡོད་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་གིས་དབུས་འབྲེལ་ཡོད་རྣམས་ནས་མཐུན་འགྱུར་གྱིས་སྐྱབས་རྗེ་སྨིན་གླིང་མཁན་ཆེན་འཇིགས་མེད་རྣམ་རྒྱལ་མཆོག་འབུམ་ཚོགས་ཀྱི་དབུ་བླར་བསྐོ་གཏོང་གནང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་བརྙན་པར་གནས་ཚུལ་ཞིབ་ཕྲ་ཞིག་བཏང་གནང་འདུག་དྲ་བརྙན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་པ་ཁྲི་ཕྲག་བར་དུ་བརྟན་པ་དང་། རིང་ནས་སྙིང་དུ་བརྣག་པའི་བོད་དོན་བདེན་མཐའ་གསལ་ཏེ་གཞིས་བྱེས་ངོ་འཛོམས་ཀྱི་དགའ་བདེ་དཔལ་ལ་སྤྱོད་ཐུབ་པ། བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་བློས་གཏོང་ཆེན་པོ་གནང་མཁན་ཐམས་ཅད་རྣམ་མཁྱེན་རྒྱལ་བའི་གོ་འཕང་བདེ་བླག་ཉིད་དུ་ཐོབ་པའི་སླད། སུད་སི་བོད་རིགས་མི་མང་གི་གོ་སྒྲིག་འོག་མ་ཧཱ་གུ་རུའི་འབུམ་ཚོགས་འབུལ་གནང་མཛད་པའི་སྐོར་དང་། དེ་མིན་གུས་པ་གསར་འགོད་པས་འབྲེལ་ཡོད་མི་སྣར་བཀའ་འདྲི་ཞུས་པའི་གནས་ཚུལ་གཟིགས་ཡས་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་དེ་ཡུ་རོབ་སྤྱི་འཐུས་སུད་སི་ནང་ལ་བོད་རིགས་མི་མང་ནས་གོ་སྒྲིག་ཞུས་པའི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཡས། བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་སྐུ་སྲོག་དོར་བ་ཚོ་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་ཐོབ་ཡས། ཨ་ནི་བོད་དོན་བདེན་མཐའ་གསལ་ཡས་དེ་འདྲའི་དམིགས་པ་གཅིག་གིས་སུད་སི་བོད་རིགས་མི་མང་གིས་ཨ་ནི་གོ་སྒྲིག་གནང་ནས་འབུམ་ཚོགས་ཐེངས་དང་པོ་གོ་སྒྲིག་གནང་འདུག་ཨང་། དེ་ལས་ཡང་ཡུ་རོབ་སྤྱི་འཐུས་ཆིབས་བསྒྱུར་གནང་བཞག་དེ་གཟིགས་ཚུལ་ག་འདྲ་ཡོད་དམ། ད་དེ་གཏམ་བཟང་ཞིག་རེད་བསམ་གྱི་འདུག་ཡུ་རོབ་ བོད་རིགས་མི་མང་ནས་གོ་སྒྲིག་གནང་པའི་ཨ་ནི་ད་གུ་རུ་འབུམ་ཚོགས་ཐེངས་དང་པོ་དེ་ལ་ཡུ་རོབ་སྤྱི་འཐུས་ཉི་མ་དང་པོ་དེ་བཅར་ཐུབ་པ་རེད། བཅར་བ་ཙམ་མིན་པའི་གི་དངོས་གནས་ཀྱི་ཚོར་བ་ཧ་ལས་པའི་གི་དགའ་བོ་དང་དངོས་གནས་གྲ་འགྲིག་པོ་ཞེ་དྲག་གནང་ཤག་བོད་རིགས་མི་མང་གི་བོད་ཀྱི་འབུམ་ཚོགས་གྲ་སྒྲིག་གནང་སྟངས་རེད། ད་ག་ནང་བཞིན་གྱི་ཚོགས་ཆུང་གི་ཨ་ནི་བོད་ཀྱི་གོ་སྒྲིག་གནང་སྟངས་དང་། ཨ་ནི་ད་ག་ནང་བཞིན་གྱི་དེ་ད་དེ་སྔགས་པ་ཡོད་རེད། ད་ག་ནང་བཞིན་མི་དེ་རི་ཀོན་དགོན་པ་གི་སྐུ་ཞབས་རྣམ་པ་ཚོ་བྱས། ཨ་ནི་རྒྱ་གར་ནས་མི་སྐུ་མགྲོན་དམིགས་བསལ་གདན་འདྲེན་ཞུས་བྱས་ཧ་ལས་པའི་གི་གཟི་བརྗིད་ཆེན་པོ་ཅིག་དང་། ཨ་ནི་འབུམ་ཚོགས་ཚོགས་སྟངས་དང་འདོན་པ་འདོན་སྟངས་མི་མང་གི་ཡིན་ན་ཡང་ཚོར་བ་ཞེ་དྲག་ཡག་པོ་འདུག་ཡིན་དེ་ཡིན་དུས་ཀ་ནས་འབུམ་ཚོགས་དེ་ཚོ་གྲས་དཔེ་གལ་ཆེན་པོ་རེད། དེ་འབུམ་ཚོགས་དེ་ཚོ་སྐུ་ཞབས་གཅིག་པོ་གི་མ་རེད། ཡང་འབུམ་ཚོགས་དེ་ཚོ་ཡང་རྙིང་མ་གཅིག་པོ་གི་གུ་རུ་རིན་པོ་ཆེ་དང་རྙིང་མ་གཅིག་པོ་གི་ཆེད་དུ་གི་མ་རེད། དེ་ང་ཚོ་བོད་ཀྱི་རྩ་དོན་དང་རྒྱལ་བ་རིན་པོ་ཆེ་ད་སྐུ་ཚེ་ཞབས་པད་བརྟན་པ་དང་རེད་བ། ཨ་ནི་གཞིས་ལུས་སྤུན་ཟླ་ཚོ་གི་འདོད་དོན་སྒྲུབ་ཡས་ཀྱི་ཆེད་དུ་དམིགས་པ་ཡིན་དུས་ཀ་ནས་དེ་བོད་རིགས་མི་མང་གི་གོ་སྒྲིག་གནང་པ་དེ་ངས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ལོ་ལྟར་རེ་བཞིན་དངོས་གནས་ཀྱི་ཤུགས་ཆེ་རུ་བཏང་ཡ་དགོས་ཡ་དང་། དེ་ཚོ་ངས་ཀྱི་ཞེ་དྲག་གི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ལ། ང་རང་ཕ་གིར་བཅར་ཐུབ་པ་དེ་ཞེ་པོ་ཅིག་ག་ཟེར་དགའ་པོ་དང་སྤོབས་པ་ཡོད་བསམ་བསམ་ཞིག་ལགས་འོང་། དེ་འདྲ་ཞིག་ཞེ་དྲག་ཡག་པོ་བྱུང་ཤག་ཨ་ནི་དེ་བཅར་འདྲི་གོ་གནང་བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་སམ་སི་ཏཱ་གན་ཞེས་པའི་འབུམ་ཚོགས་ཕུལ་སའི་ས་ཆ་དེའི་ཉེ་འདབས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། བདུན་ཕྲག་འདིའི་ནང་རྒྱ་ནག་གི་འབྲེལ་ཡོད་ཚན་པས་གཏེར་ཁ་སྔོག་འདོན་བཀག་སྡོམ་བྱེད་མཁན་དཔལ་ཡུལ་རྫོང་གི་བོད་མི་བཞི་འཛིན་བཟུང་བྱས་འདུག་བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བའི་ནང་། ཕྱི་ཚེས་21ཉིན་གྱི་ཕྱི་དྲོ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དཔལ་ཡུལ་རྫོང་ཁྲོམ་དར་ཆུས་འབར་ཆུང་ཡུལ་ཚོའི་བོད་མི་ཐུབ་དགའ་ལགས་དང་དགའ་བདེ་ལགས། སྐྱ་མོ་ལགས། འཇམ་དབྱངས་ལགས་བཅས་བོད་མི་བཞི་གློ་བུར་ས་གནས་རྒྱ་མིའི་ཉེན་རྟོག་པས་འཇུ་བཟུང་བྱས་པ་དང་ཆབས་ཅིག་ས་གནས་སུ་ཉེན་རྟོག་པས་ཡུལ་མི་ཕར་ཚུར་འགྲོ་སྐྱོད་ཀྱི་ཐོག་བཀག་སྡོམ་དང་དམ་དྲག་བྱེད་བཞིན་ཡོད་པ་རེད། དེ་ནི་ལོ་མང་པོའི་རིང་ཁྲོམ་དར་ས་གནས་སུ་རྒྱ་ནག་གི་འབྲེལ་ཡོད་གཏེར་འདོན་ཚན་པ་ཞིག་གིས་གསེར་གྱི་གཏེར་ཁ་སྔོག་འདོན་བྱས་དང་བྱེད་བཞིན་པའི་གནས་སྟངས་ཀྱི་འོག་ས་གནས་ཀྱི་ཁོར་ཡུག་ལ་གནོད་འཚེ་དང་ས་གནས་མི་མང་ལ་དཀའ་ངལ་འཕྲད་བཞིན་པར་བརྟེན། གོང་ཞུས་བོད་མི་བཞི་པོ་དེ་རྣམས་ནས་ཉེ་བའི་ཕྱི་ཟླ་2པའི་ཟླ་མཇུག་ལ་གཏེར་ཁ་སྔོག་འདོན་བྱེད་བཞིན་པར་མི་འདོད་ངོ་རྒོལ་གནང་ཡོད་པ་རེད། ས་གནས་བོད་མི་གཅིག་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། སྤྱི་ཟླ་4པའི་ཚེས་21ཉིན་བོད་མི་བཞི་པོ་འཛིན་བཟུང་བྱས་པའི་རྗེས། དེ་སྔོན་གཏེར་ཁ་སྔོག་པར་ངོ་རྒོལ་དང་འབྲེལ་བ་ཡོད་མཁན་བོད་མི་ཁག་ཅིག་ཉེན་གཡོལ་ཆེད་རི་ལ་བྲོས་བྱོལ་ལ་ཕྱིན་འདུག་དེ་བཞིན་ས་གནས་སུ་དམ་དྲག་གི་གནས་སྟངས་འོག་ཚེས་23ཉིན་གྱི་དགོང་མོར་བུད་མེད་མགོ་ལོ་ཟེར་བ་ཞིག་ལ་ཡང་ཉེན་རྟོག་པས་རྒྱུ་མཚན་གསལ་པོ་མེད་པར་གཅར་རྡུང་བྱས་ཡོད་པ་དང་། ད་དུང་གང་བྱུང་གིས་བོད་མི་འཛིན་བཟུང་བྱེད་བཞིན་ཡོད་པའི་གནས་ཚུལ་འདུག་ཟླ་བ་འདིའི་ཚེས་18ཉིན་བོད་ཁམས་མི་ཉག་ཁུལ་མེ་ཆེན་པོ་ཤོར་ནས་སྒོ་ཕྱུགས་སེམས་ཅན་མང་པོ་མེ་བསྲེགས་ཐེབས་པ་མ་ཟད། མེ་བསད་མཁན་གྱི་བོད་མི་མང་པོ་ཅིག་ལ་ད་ལྟའི་ཆར་གཟུགས་པོར་ནད་གཞི་ཕོག་ཡོད་པའི་གནས་ཚུལ་ཞིག་བོད་ནས་ཐོན་གྱི་འདུག་འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ཚེས་18ནས་བཟུང་བོད་ཁམས་དར་རྩེ་མདོ་རྫོང་ས་སྡེ་ཤང་མི་ཉག་རྩ་ར་ཁ་ཞེས་པའི་ས་གནས་སུ་མེ་ཆེན་པོ་ཞིག་འབར་ནས། དེའི་ཉེ་འཁོར་ནགས་གསེབ་ལ་མེ་ཁྱབ་སྟེ། ས་གནས་བོད་མི་མང་པོ་ཞིག་གི་ཁང་པ་མེས་ཚིག་པ་དང་། ཡང་ཁུལ་དེའི་ནང་གི་བོད་མི་མང་པོ་ཅིག་གི་སྒོ་ཕྱུགས་སེམས་ཅན་མང་པོ་མེས་ཚིག་ནས་ཤི་ཡོད་པའི་སྐོར། མི་ཉག་ནས་བོད་མི་གཅིག་གིས་ང་ཚོའི་གསར་འགོད་པར་འགྲེལ་བརྗོད་གནང་བཞག་ལྕགས་ར་ཁ་ཟེར་སའི་ས་ཆ་དེར་བོད་པ་གཉིས་ཀྱིས་ཁང་པ་གསར་རྒྱག་ཆེད་རྡོ་བརྐོས་ནས་ཚོང་འགྲེམས་བྱེད་ཀྱི་ཡོད་པ་དང་། བོད་པ་དེ་གཉིས་ཀྱིས་རྒྱ་མི་རིགས་ལས་མི་ཚོར་གླ་སྤྲད་ནས་ལས་ཀ་བྱེད་དུ་བཅུག་གི་ཡོད་པ་དེ་ཚོའི་བརྒྱུད་ནས་མེ་དེ་ཤོར་བ་ཡིན་ཚུལ་བརྗོད་བཞིན་འདུག་ས་གནས་སྤྱི་བདེ་མི་སྣས་རྒྱ་མི་གསུམ་འཛིན་བཟུང་བྱས་ཡོད་ན་ཡང་། འདས་པའི་ཉི་མ་བརྒྱད་རིང་མེ་ཤོར་ཡུལ་ས་གནས་སུ་རྒྱ་ནག་གཞུང་གིས་མེ་གསོད་ལས་དོན་ཡག་པོ་མ་བྱས་པའི་རྐྱེན་གྱིས། ས་གནས་བོད་མི་ཚོར་མེ་ཤོར་བའི་དཀའ་ངལ་དང་། ཡང་སྒོ་ཕྱུགས་སེམས་ཅན་མང་པོ་ཤི་ནས་དཔལ་འབྱོར་གྱི་གྱོང་གུན་ཆེན་པོ་ཕོག་བཞིན་ཡོད་པའི་གནས་ཚུལ་འདུག་བལ་ཡུལ་དུ་བོད་མི་ཚོས་གྱོན་ཆས་སྟེང་བོད་ཞེས་བྲིས་པ་གྱོན་པར་ཉེན་རྟོག་པས་དམ་དྲག་དང་དྲི་རྩད་བྱེད་བཞིན་པ་རེད། བལ་ཡུལ་ནས་འདི་གར་གནས་ཚུལ་འབྱོར་དོན་ལ། བལ་ཡུལ་རྒྱལ་སའི་ནང་གནས་སྡོད་བོད་མི་ཚོའི་ཐོག་བལ་ཡུལ་གཞུང་གིས་ནམ་རྒྱུན་ནས་དམ་དྲག་ཡོད་པ་ལྟར། ཚེས་25ཉིན་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་ཆེན་མོའི་སྐོར་ལམ་དུ་ཞག་སྐོར་ལ་ཕེབས་མཁན་བོད་མི་གཅིག་གིས་སྟོད་ཐུང་གི་སྟེང་དབྱིན་ཡིག་དང་བོད་ཡིག་ཐོག་བོད་ཅེས་བྲིས་ཡོད་པ། བལ་པོའི་ཉེན་རྟོག་པས་མཐོང་མ་ཐག་ཆུ་ཚོད་ཕྱེད་ཀ་ལྷག་བཀག་ནས་དྲི་རྩད་བྱས་ཡོད་པ་དང་། སྐབས་དེར་སྐོར་ལམ་ལ་ཡོད་པའི་ཚེ་རིང་འཇིགས་མེད་ལགས་ཀྱིས་གསུངས་ན། བལ་ཡུལ་གྱི་ཉེན་རྟོག་པ་བདུན་ཙམ་གྱིས་བོད་མི་ཁོང་བཀག་ནས། ག་ནས་ཡིན་པ་དང་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། ག་རེའི་དོན་དུ་བོད་བྲིས་པའི་གྱོན་ཆས་གྱོན་པ་སོགས་དྲི་རྩད་བྱས་འདུག་དེའི་ཁྲོད་གོ་གནས་ཡོད་པའི་ཉེན་རྟོག་པ་གཉིས་ཡོད་པ་རེད། ཉེ་འཁོར་གྱི་བོད་མི་ཚོ་ཡང་ཞེད་སྣང་གིས་ཐག་རིང་ནས་ལྟ་བ་ལས་གཞན་གང་ཡང་བྱེད་ཐབས་བྲལ་ཡོད་པ་དང་། རྗེས་སུ་བོད་མི་ཁོང་འཇུ་བཟུང་བྱས་ཡོད་མེད་སོགས་ཀྱི་གནས་ཚུལ་གསལ་པོ་ཁོང་གིས་མཁྱེན་མ་སོང་ཅེས་ངོ་སྤྲོད་གནང་འདུག་ རྒྱ་ནག་གཞུང་གིས་བལ་ཡུལ་གྱི་འཛུགས་སྐྲུན་དང་དཔལ་འབྱོར་འཕེལ་རྒྱས་ཀྱི་ཐད་རོགས་རམ་ཤུགས་ཆེན་བྱེད་བཞིན་ཡོད་པ་དང་མཉམ་དུ། བལ་ཡུལ་གཞུང་ལ་རྒྱལ་ནང་གི་བོད་མི་ཚོར་བོད་དོན་དང་འབྲེལ་བའི་ཆབ་སྲིད་ལས་འགུལ་གང་ཡང་སྤེལ་མི་འཇུག་པའི་གནོན་ཤུགས་སྤྲོད་བཞིན་ཡོད་པ་དང་། བལ་ཡུལ་གཞུང་གིས་ཀྱང་བལ་ཡུལ་ནང་གི་བཙན་བྱོལ་བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་གྱི་ཐོག་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་རེད། ཕྱི་ཚེས་23ཉིན་གྱི་སྔ་དྲོ་ཆུ་ཚོད་10དང་ཕྱེད་ཀའི་ཐོག་ཆོལ་གསུམ་ཆིག་སྒྲིལ་ཚོགས་པ་མི་ལོ་50འཁོར་བའི་དུས་དྲན་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གཙོས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་རྣམ་པ། རྡ་སའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་སྐུ་ཚབ་རྣམ་པ་སོགས་ཁྱོན་མི་གྲངས་70བརྒལ་བ་མཉམ་འཛོམས་གནང་བའི་ཐོག་ཚོགས་འདུ་གནང་འདུག་ང་ཚོའི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཆོལ་གསུམ་ཆིག་སྒྲིལ་ཚོགས་པ་ནི། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་ཚོགས་པ་ཧ་ཅང་གི་རྙིང་ཤོས་གྲས་ཤིག་ཡིན་པ་དང་། ཚོགས་པ་དེ་ནི་སྤྱི་ལོ་1964གི་ལོར་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དབུ་བརྙེས་ནས། ད་ལྟ་སྤྱི་ལོ་2014གི་ལོར་ཚོགས་པ་འདི་མི་ལོ་ཧྲིལ་བོ་50འཁོར་བ་གི་དུས་དྲན་མཛད་སྒོ་ཟིག་དེ་རིང་སྤྱི་ཟླ་4པ་གི་ཚེས་པ་23གི་ཉི་མ་རྒྱ་གར་རྡ་རམ་ས་ལ་ཁི་ལབ་ཧའུ་སི་གི་ནང་དུ་འཚོགས་པར། སྐུ་མགྲོན་གཙོ་བོ་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་སྤྱི་འཐུས་དང་སྤྱི་ཟུར་རྣམ་པ་སྐོར་ཟིག་གཞུང་འབྲེལ་མིན་པ་གི་ཚོགས་པ་སྒྲིག་འཛུགས་ཀྱི་སྐུ་ཚབ་སོགས་མང་བོ་ཟིག་ཕེབས་ཡོད་ཅིང་། སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས། བོད་ཆོལ་ཁ་གསུམ་པོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་གལ་ཆེན་པོ་ཡིན་པ་གི་སྐོར་གསུངས་རྒྱུར། ད་ལྟའི་གནས་སྟངས་ཅིག་བསྡུར་བ་ཡིན་ན། ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་མཐུན་སྒྲིལ་གྱི་ནུས་པ་དེ་ཤུགས་ཆེ་རུ་ཞེ་དྲག་འགྲོ་ཡོད་པ་ཅིག་ལ་ཡ་ངོས་འཛིན་ཞུས་ན་འགྲིག་གི་འདུག། བོད་མིའི་ནང་མཐོང་རྒྱ་དང་ཐོས་རྒྱ་ཞན་སྐབས་ཟིག་ནས་ཆོལ་གསུམ་ཆིག་སྒྲིལ་ཚོགས་པ་བཙུགས་ནས། ཆོལ་གསུམ་ཆོས་བརྒྱུད་དང་བཅས་པ་ཡོད་པ་གི་སྒྲིག་འཛུགས་ཟིག་ཡིན་པ་དང་། ཚོགས་པ་འདི་བརྒྱུད་དེ་ཆོལ་ཁ་གསུམ་གི་གནད་ཡོད་མི་སྣ་ཚོ་ཐུག་འཕྲད་དང་བསམ་བློ་བརྗེ་རེས་སོགས། ང་ཚོ་མཐུན་སྒྲིལ་ཡོང་ཐབས་ཀྱི་གཞི་རྩ་གལ་ཆེན་པོ་ཟིག་དེ་སྐབས་ནས་ཆིག་སྒྲིལ་ཚོགས་པ་གིས་བསྐྲུན་ཡོད་པར་ངོས་འཛིན་ཞུ་གི་ཡོད། སྔ་མོ་ནང་ཁུལ་མ་མཐུན་པར་ཟང་ཟིང་བྱུང་ཡོད་པའང་དངོས་ཡོད་ཀྱི་ལོ་རྒྱུས་ཡིན་པས། འདས་པའི་གནས་ཚུལ་དེ་ཚོ་ལས་བསླབ་བྱ་ལེན་རྒྱུ་གལ་ཆེན་པོ་གྱུར་ཡོད། དེང་སང་བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་གྱི་སྟེང་ཡར་རྒྱས་ཆེན་པོ་ཕྱིན་ཡོད་ཅིང་། ང་ཚོའི་རྩ་དོན་གྱི་ཆེད་དུ་ཆིག་སྒྲིལ་གྱི་ནུས་པ་སྤུངས་ཐུབ་པ་འདི། མུ་མཐུད་དེ་གནས་དགོས་རྒྱུ་གལ་ཆེན་པོ་རེད། སྤྱི་ཚོགས་ཀྱི་ནང་རྙོག་དྲ་ཡོང་གཞི་གི་རིགས་ཆེན་པོ་དེ་ཆུང་ཆུང་དང་། ཆུང་ཆུང་གི་རིགས་རྩ་མེད་བཟོ་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་མ་གཏོགས། སྐབས་རེར་རྙོག་དྲ་ཆུང་རིགས་ཀྱིས་ང་ཚོ་ནང་ཁུལ་མི་མཐུན་པ་ཆེན་པོ་བཟོ་གི་ཡོད། ཕན་ཚུན་བསམ་ཤེས་གནང་རྒྱུ་དང་མཁྲེགས་བཟུང་གི་བསམ་བློ་འདོར་རྒྱུ་ནི་འཆམ་མཐུན་གྱི་གཞི་རྩ་ཆགས་ཡོད། དེ་བཞིན་ང་ཚོའི་སྤྱི་ཚོགས་དེ་དཀྲོག་གཏམ་གྱི་སྤྱི་ཚོགས་ཟིག་ཀྱང་ཆགས་ཉེན་ཆེན་པོ་ཡོད་པས། དེ་འདྲ་མི་ཡོང་བར་བོད་མི་སྒེར་སོ་སོ་ནས་ཆབ་སྲིད་ཀྱི་གནས་ཚུལ་རེ་དོ་སྣང་བྱས་ཏེ། རང་ཉིད་ནས་གཞན་ལ་སྐད་ཆ་འདྲི་མི་དགོས་པར་གདེང་ཚོད་ཡོད་པ་ཟིག་གནང་དགོས་པ་དང་། གཞན་ཡང་དེང་སང་སྐད་འཕྲིན་དང་དྲ་རྒྱ་སོགས་ཀྱི་སྟེང་དུ་གནས་ཚུལ་དགོས་མཁོ་ཡོད་མེད་སྣ་ཚོགས་སྤེལ་ནས། ང་རང་ཚོ་ལ་ཕན་རྒྱུ་གི་ཚབ་ཏུ་གནོད་གཞི་གི་གནས་ཚུལ་ཆགས་ཡོང་གི་ཡོད་པས། དེ་ཚོའི་གྲས་བེད་སྤྱོད་གཏོང་བར་ངེས་པར་དུ་གཟབ་གཟབ་ནན་ཏན་གནང་དགོས་པ་གི་སྐོར་ངོ་སྤྲོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། མཚམས་འདིར་བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གྱི་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ། ཡང་བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་།